དེ་ནས་ད་ད་ལྟ་ཁྱེད་རྣམ་པ་པའི་ལས་ཀ་མང་པོ་དང་དེ་ནས་ཕྱག་ལས་མང་པོ་ཡོད་པ་ལ་ཟུར་ནས་ད་ད་ལྟ་ཆོས་ཉམས་སུ་ལེན་པའི་གི་ཀུན་སློང་རྣམ་པར་དག་པ་སྐྱེས། ཆོས་ཉམས་སུ་ལེན་པའི་གོ་སྐབས་བྱུང་། དེ་པའི་ཐུགས་རྗེ་ཆེ་ཞུ་གི་ཡིན་ལ། དེ་ནས་དེ་ཡང་ད་རེས་ད་ང་རང་ཚོ་ཉམས་ལེན་གནང་ཡག་དེ་ཕྱག་རྒྱ་ཆེན་པོ་རེད་ལ། དེ་ནས་ཕྱག་རྒྱ་ཆེན་པོ་དེ་དཔེ་དགོས་པ་དང་གལ་ཆེ་བ་རེད། དེ་ནས་དེ་ཡང་ད་ལྟ་གནས་སྐབས་ཀྱི་དབང་དུ་བྱས་ན་ད་ལྟ་སྔོན་མ་རྒྱལ་དབང་ཀརྨ་པ་ཕྱི་རྒྱལ་ལ་ཕེབས། དེ་ནས་དེའི་སྐབས་སུ་ལ་སློབ་མ་དེ་ཚོ་གིས་ད་ང་རང་ཚོས་ཉམས་སུ་ལེན་ཡག་གི་ཆོས་ཁྱད་པར་དུ་འཕགས་པ་ཅིག་སྟབས་བདེ་བ་ཅིག་ད་སོ་སོའི་གི་ལུང་པ་ལ་ཡང་འཕྲོད་པ་ཅིག་གི་ཉམས་ལེན་བྱེད་པ་ལ། དེ་ནས་དཔེ་ཆ་ཅིག་ཁྲིད་ཡིག་དང་གདམས་ངག་ཅིག་བསྒྱུར་ན་ག་འདྲ་བསྒྱུར་ན་དགའ་གི་རེད་ཟེར་བཀའ་འདྲི་ཞུ་བའི་སྐབས་སུ་ལ། དེ་ནས་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ་གིས་ད་ལྟ་ཕྱག་རྒྱ་ཆེན་པོའི་གདམས་ངག་དེ་བསྒྱུར་ན་ཞེ་དྲག་ཡག་པོ་ཡོད་རེད་གསུངས་ནས་བསླབ་བྱ་གནང་བ་རེད་ལ། དེ་ནས་དེ་ལ་བསམ་བློ་གཏོང་དུས་དཔེ་ང་རང་ཚོ་ད་ལྟ་ཕྱི་རྒྱལ་གྱི་ཡུལ་གྲུ་དང་། དེ་ནས་དེ་བཞིན་དུ་ད་ལྟ་ད་ལྟའི་གི་གནས་སྐབས་ལ་དཔེ་ཆེད་དུ་མངགས་པ་འདྲ་བོ་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དེ་ནས་ད་དེ་ཡང་བསྐྱར་དུ་ད་ལྟ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དར། དེའི་ནང་ནས་ཕྱག་རྒྱ་ཆེན་པོ་ཆོས་དར་ནས་ད་རྒྱ་གར་འཕགས་པའི་ཡུལ་དུ་ལ་གྲུབ་པ་ཐོབ་པའི་དབང་དུ་བྱས་ན། གྲུབ་ཐོབ་ཆེན་པོ་84། ཕོ་གྲུབ་པ་ཐོབ་པ་དང་མོ་གྲུབ་པ་ཐོབ་པ་ད་84གཙོ་ཆེ་བ་འདྲ་པོ་དེ་བྱོན་པ་རེད་ལ། དེ་ནས་དེ་ལྟ་བུའི་གྲུབ་ཐོབ་དེ་ཚོའི་གི་ཕྱག་ལས་གནང་སྟངས་ལ་བལྟས་ན། དེ་ནས་སོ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 ་ཕྱག་ལས་མ་འདྲ་བ་དང་སྤྱོད་ལམ་མ་འདྲ་བ་དེ་འདྲས་ཡོད་རེད་ལ། དེ་ཡོད་ན་ཡང་ད་སོ་སོའི་ཕྱག་ལས་དང་འགལ་ཟླ་མེད་པ། དེ་ནས་ཕྱག་རྒྱ་ཆེན་པོ་བསྒོམས་ནས་འབྲས་བུ་ཐོབ་པ་དེ་འདྲ་བྱུང་ཡོད་པ་རེད་ལ། དེ་ནས་དེ་ཡང་ད་གཅིག་བྱས་ན། དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་ཟེར་མཁན་དེ་གྲུབ་ཐོབ་ཆེན་པོ་84གི་ནང་ནས་བྱོན་པ་རེད། རྒྱལ་པོ་ཨིནྡྲ་བོ་དྷི་དེ་ད་དེའི་སྐབས་དེ་ན་ལ་ཁོང་དཔལ་འབྱོར་ལོངས་སྤྱོད་ཤིན་ཏུ་རྒྱས་པ། དེ་ནས་ལས་འགན་ཆེན་པོ་ཅན་རྒྱལ་སྲིད་ལ་ལྟ་དགོས་པ་དེ་འདྲས་རེད་དེ། དེ་ཡིན་ན་ཡང་ཁོང་གི་བླ་མ་ལ་བརྟེན་ནས་ཕྱག་རྒྱ་ཆེན་པོའི་གདམས་ངག་ཞུས། དེ་ནས་ཕྱག་རྒྱ་ཆེན་པོའི་གདམས་ངག་ཉམས་སུ་བླངས་ནས་གྲུབ་པ་ཐོབ་པ་དང་། དེ་ནས་ཁོང་རང་གི་དཔལ་འབྱོར་ལོངས་སྤྱོད་ལ་ལོངས་སྤྱོད་པ་ཡང་མ་ཉམས་པ། དེ་བཞིན་དུ་རྒྱལ་སྲིད་ཀྱི་བྱ་བ་གི་ལས་འགན་ལ་ཡང་འཐུས་ཤོར་མ་འགྲོ་བ། ཕྱག་རྒྱ་ཆེན་པོའི་ཉམས་ལེན་གནང་བ་ལ་བརྟེན་ནས་གྲུབ་པ་ཐོབ་པ་ད་དེ་འདྲ་བྱུང་ཡོད་པ་རེད་ལ། དཔེ་དེ་བཞིན་དུ་ད་ལྟ་ང་རང་ཚོ་ཆོས་ཉམས་སུ་ལེན་མཁན་ཚོ་ཡང་ད་དེ་དཔལ་འབྱོར་ལོངས་སྤྱོད་རྒྱ་ཆེན་པོ་ཡོད་མཁན་དང་། དེ་བཞིན་དུ་ལས་འགན་ཆེན་པོ་ཡོད་མཁན་དེ་འདྲ་ཡོད་རེད་ལ། དེ་ཡོད་ན་ཡང་ད་དེ་ལས་འགན་དེ་གཙོ་བོ་བྱས་ད་ཆོས་ཉམས་སུ་ལེན་མ་ཐུབ་པ་གཡུག་ན་ཡང་འགྲིག་གི་ཡོད་མ་རེད་ལ། ཆོས་ཉམས་སུ་བླངས་ཏེ་རང་རང་སོ་སོའི་ལས་འགན་དེ་ཚོ་ཕར་གཡུག་ན་ཡང་འགྲིག་གི་ཡོད་མ་རེད། ད་དེ་གཉིས་མཉམ་དུ་ཡོང་བ་ཅིག་བྱེད་པ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཕྱག་རྒྱ་ཆེན་པོའི་ཉམས་ལེན་དང་ད་སེམས་ཀྱི་གནས་ལུགས་ལ་ལྟ་དེ་འདྲ་བྱས་ན། དེ་ནི་ཆོས་དང་དེ་ནི་རང་སོ་སོའི་ལས་ཀ་གཉིས་ཀ་མཉམ་དུ་ཡོང་གི་ཡོད་རེད། དེ་ནས་གཉིས་པ་གི་དབང་དུ་བྱས་ན་ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་མཁས་པ་ཆེན་པོ་དེ་འདྲ་བྱོན་པ་རེད་ལ། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་མཁས་པ་ཆེན་པོ་ཡིན་པ་དང་། དེ་ནས་ཁོང་ཤེས་རབ་ཆེན་པོ་ཡིན་པ་ལ་བརྟེན་ནས། དེ་ནས་ད་ཀྱེ་ང་རང་ཚོ་འདི་སྐབས་དེ་ན་ལ་ཆོས་དར། ཆོས་ནང་པ་སངས་རྒྱས་པའི་ཆོས་དར། ནང་པ་སངས་རྒྱས་པ་མ་ཡིན་པའི་ཆོས་ཡང་དར། དེ་ནས་ད་དེའི་གི་ཆོས་ཁ་ཤས་ཡག་པོ་ཡང་དར། ཆོས་ཁ་ཤས་སྡུག་པོ་ཡང་དར། ད་གཞན་ལ་གནོད་པ་འདྲ་པོ་ད་དེ་འདྲའི་གི་ཆོས་ཡང་དར་དེ་འདྲ་བྱུང་བ་རེད་ལ། དེ་ནས་དེ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་ཆོས་ཡག་པོ་དེ་ཚོ་ལ་གཟེངས་བསྟོད་པ་དང་། ཆོས་སྡུག་ཅག་དེ་ཚོ་ལ་དེ་ཚར་གཅོད་པའི་གི་ཆེད་དུ་བསྟན་བཅོས་བརྩམས། བསྟན་བཅོས་ཀྱི་ནང་དུ་རིགས་པ་མ་འདྲ་བ་ རིག་པ་རྣོན་པོ་དེ་འདྲས་བཏང་ནས་དེ་ནས་དེའི་གི་དེ་ནས་ལོག་པ་དེ་ཚོ་ཚར་བཅད་ཐུབ་པ། དེ་ནས་ཡག་པོ་དེ་ཚོ་ལ་གཟེངས་བསྟོད་ཐུབ་པ། དེ་འདྲས་བྱུང་ནས་དེ་ནས་ལྟ་བ་ལོག་པ་གྲུབ་མཐའ་ནོར་བ་དེ་ཚོ་ལ་དགག་པ་རྒྱབ། དེ་འདྲས་གནང་ནས་བསྟན་བཅོས་གསར་པ་བརྩམས། དེ་འདྲས་གནང་བ་རེད་ལ། དེ་ནས་དེ་ཡང་དེ་ཙམ་དུ་ཡང་མ་ཟད། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱོན་ནས་ནང་པ་སངས་རྒྱས་པའི་ཆོས་ཡང་དེ་ནས་གཙང་མ་འདྲ་པོ་བྱུང་། ནང་པ་སངས་རྒྱས་པ་མ་ཡིན་པའི་ཆོས་ཡང་ཁ་ཤས་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་མ་བྱོན་པའི་གོང་གི་ལྟ་བའི་གི་བཤད་སྟངས་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱོན་ནས་རྗེས་མ་གི་བཤད་སྟངས་མ་འདྲ་བ་བྱེད་དགོས་པ་དེ་འདྲ་བྱུང་ཡོད་པ་རེད་གསུངས་ཡོད་པ་རེད་མཁས་པ་ཚོས། དེ་རྒྱུ་མཚན་ག་རེ་རེད་ཟེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རིག་པ་དེ་རྣོ་དྲགས་ནས་དེ་ནས་དེའི་རྗེས་སུ་མ་འབྲངས་ན་ཐབས་མེད་པ་འདྲ་པོ་ད་དེ་འདྲ་བྱུང་བ་རེད་ལ། དེ་འདྲའི་གི་མཁས་པ་ཆེན་པོ་དང་ཕྱག་ལས་རྒྱ་ཆེན་པོ་བསྟན་བཅོས་མང་པོ་བརྩམས་རྩོད་པ་མང་པོ་བརྒྱབ། ད་དེ་འདྲའི་དགག་པ་མང་པོ་བརྒྱབ་དེ་འདྲའི་གནང་བ་རེད་དེ། ཡིན་ན་ཡང་ཁོང་དེ་ག་ཟེ་རྟོག་གེ་པ་དཀྱུས་མ་ཅིག་མ་ཡིན་པ། དེ་ནས་ཁོང་གིས་ཉམས་ལེན་གནང་ནས་དེ་ནས་ཁོང་གྲུབ་པ་ཐོབ། དེ་ནས་དེ་འདྲའི་བྱུང་བ་རེད་ལ། དེ་འདྲའི་བྱུང་བ་གི་རྒྱུ་མཚན་དེ་ཁོང་གིས་བསྟན་བཅོས་བརྩམས་པ་དང་དེ་ནས་གྲུབ་མཐའ་གཞན་ལུགས་རང་ལུགས་གང་ག་ལ་དགག་པ་གནང་བ་ལ་སོགས་པའི་སྐབས་དེ་རྣམས་ལ་ཡང་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་བསྒོམས་ནས་དེ་ནས་ཁོང་གིས་རྟོག་གེ་བ་དཀྱུས་མ་མ་ཡིན་པ། དེ་ནས་གྲུབ་པ་ཐོབ་ཐུབ་པ་ཅིག་དེ་འདྲ་བྱུང་བ་རེད་ལ། དེ་ནས་ང་རང་ཚོ་དེ་དཔེ་ཆ་ད་ལྟ་ཆོས་ཉམས་ལེན་གནང་མཁན་ཚོ་ཡང་ཁ་ཤས་དེ་ནས་ད་ལྟ་མཁས་པ་ཆེན་པོ་ཕྱག་ལས་མང་པོ་དེ་འདྲ་ཡང་ཡོང་སྲིད་ཀྱི་རེད་ལ། ཡོད་ན་ཡང་དེ་རང་ལྷན་སྐྱེས་དུ་དེ་ནས་ཕྱག་ལས་དེ་རང་ལྷན་སྐྱེས་དུ་ཉམས་ལེན་གནང་ཐུབ་པ་དེ་ག་འདྲ་རེད་ཟེར་ན་ཕྱག་རྒྱ་ཆེན་པོ་རེད། དེ་ནས་ད་དེ་བཞིན་དུ་ཡང་དེ་འདྲའི་གི་རྒྱལ་པོ་ཆེན་པོའི་གི་ལས་ཀ་ཆེན་པོ་ཡང་མ་ཡིན་པ། མཁས་པ་ཆེན་པོའི་གི་བྱ་བ་ཡང་མ་ཡིན་པ། དེ་ནས་བྱ་བྲལ་སྟབས་བདེ་དཀྱུས་མ་འདྲ་པོ་གནང་མཁན་འདྲ་པོ་ཅིག་ཡིན་ན་ཡང་དཔེར་ན་གྲུབ་ཐོབ་ཆེན་པོ་ཏེ་ལོ་པ་ལྟ་བུ་ཅིག་ཡིན་ན། དེ་ནས་ཁོང་གི་ཕྱག་ལས་དེ་ཏིལ་བརྡུངས། ཏིལ་བརྡུངས་ནས་སྣུམ་བཙིར་ནས་ཕྱག་ལས་གནང་། དེའི་ཕྱག་ལས་དེ་དང་མཉམ་དུ་དེ་ནས་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་གྱི་གདམས་ངག་དེ་ཚོ་ཞུས། ཏིང་ངེ་འཛིན་གྱི་གདམས་ངག་དེ་ཚོ་ཉམས་ལེན་གནང་ནས་གྲུབ་པ་ཐོབ། གྲུབ་པ་ཐོབ་པ་ཙམ་དུ་ཡང་མ་ཟད་དེ་ནས་ད་ང་རང་ཚོ་བཀའ་བརྒྱུད་པའི་མན་ངག་དང་ཕྱག་རྒྱ་ཆེན་པོའི་མན་ངག་གི་དེ་ནས་འབྱུང་ཁུངས་ལྟེ་བ་འདྲ་པོ་དེ། ད་རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་ནས་མར་བརྒྱུད་པ་རེད་ལ། དེ་ལྟ་བུའི་གི་གྲུབ་ཐོབ་ཆེན་པོ་བྱོན་པ་རེད་ལ། དཔེ་དེ་བཞིན་དུ་ད་ང་རང་ཚོ་ད་ལྟ་ཆོས་ཉམས་ལེན་གནང་མཁན་གྱི་ཕྱག་ལས་དཀྱུས་མ་འདྲ་པོ་སྟབས་བདེ་འདྲ་པོ་གནང་མཁན་ཡིན་ན་ཡང་ཡང་དེ་གི་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་མི་ཐུབ་པ་འདྲ་པོ་དང་ཉམས་ལེན་གནང་མི་ནུས་པ་འདྲ་པོ་དེ་འདྲ་ཡོང་གི་རེད་པས་ཟེར་ན་མ་རེད། དེ་དང་ལྷན་ཅིག་ཏུ་ཉམས་ལེན་གནང་ན། དཔེར་ན་གྲུབ་ཐོབ་ཆེན་པོ་ཏེ་ལོ་པ་འདྲ་པོ་ཡོང་ཐུབ་ཀྱི་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་ང་རང་ཚོ་གི་ད་སྤྱིར་བཏང་གི་ཚེ་འདིའི་གི་བྱ་བ་ག་འདྲའི་ཅིག་ལ་ཡིན་ན་ཡང་དེ་ནི་དེ་ལ་འགལ་བ་མེད་པ་ཕྱག་རྒྱ་ཆེན་པོའི་ཉམས་ལེན་གནང་ཆོག་པ་ད་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཡང་ད་དེའི་ཕྱིར་ན་ང་རང་ཚོ་ཕྱག་ལས་གང་གནང་མཁན་ཡིན་ན་ཡང་དེ་ནས་དེ་གི་ཕྱག་ལས་དེ་ཡང་གནང་དགོས་ཀྱི་རེད་ལ། ཕྱག་ལས་དེ་དང་མཉམ་དུ་ང་རང་ཚོ་མ་འོངས་པ་གཏན་གྱི་འདུན་མ་སྒྲུབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ལ། དེ་ནས་དེ་གཏན་གྱི་འདུན་མ་སྒྲུབ་པ་ལ་དེ་ནས་ག་རེ་དགོས་ཀྱི་རེད་ཟེར་ན་ཕྱག་རྒྱ་ཆེན་པོ་སྒོམ་དགོས་ཀྱི་རེད་ལ། དེ་ནས་བསྐྱར་དུ། དེང་སང་གི་སྐབས་སུ་ཡར་རྒྱས་ཆེན་པོ་འགྲོ། ཡར་རྒྱས་ཆེན་པོ་འགྲོ་དུས་མི་གང་ག་བྲེལ་བ་ཆེན་པོ་བྱུང་། ད་དེ་འདྲའི་ཡོང་གི་ཡོད་རེད་ལ། དེ་བྲེལ་བ་ཆེན་པོ་བྱུང་ན་ཡང་ད་བྲེལ་བ་ཆེན་པོ་འདུག་ད་ཆོས་ཉམས་སུ་ལེན་ཐུབ་ཀྱི་མི་འདུག་ཟེར་གཡུག་ན་འགྲིག་གི་རེད་པས་ཟེར་ན་རྩ་ནས་འགྲིག་གི་ཡོད་མ་རེད། ད་ང་རང་ཚོ་མ་འོངས་པ་འདུན་མ་དེ་འགྲུབ་དགོས་ཀྱི་ཡོད་རེད་ལ། དེ་མ་འོངས་པའི་འདུན་མ་དེ་སྒྲུབ་པའི་སྐབས་སུ་ལ་ད་ཚེ་འདིའི་གི་བྱ་བ་དེ་ཆ་ཚང་བློས་གཏོང་ཐུབ་ན་ཨང་ཀི་དང་པོ་རེད། དེ་ཡིན་ན་ཡང་དེ་བློས་གཏོང་ཐུབ་པ་ལ་དཀའ་ལས་ཁག་པོ་ཡོད་རེད། ཡོད་ན་ཡང་དེ་ནས་ཚེ་འདིའི་གི་བྱ་བ་དང་དེ་ནས་ད་ལྟ་གཏན་གྱི་འདུན་མ་སྒྲུབ་པའི་གི་ཆོས་ཉམས་ལེན་གཉིས་ཀ་དེ་ལྷན་ཅིག་ཏུ་འོང་རྒྱུ་དེ་ད་དེ་ཏོག་ཙམ་ཏོག་ཙམ་འགལ་བ་འདྲ་པོ་སྐབས་སྐབས་ལ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་ད་སྔོན་མ་གི་གྲུབ་ཐོབ་ཆེན་པོ་དེ་ཚོ་ཡང་བྱུང་བ་རེད་ལ། དེ་ནི་ང་རང་ཚོ་ཡང་དེ་ལྟར་དུ་ཉམས་ལེན་གནང་རྒྱུ་དེ་དཔེ་གལ་ཆེན་པོ་རེད། དེ་ནས་རྒྱུ་མཚན་དེའི་ཕྱིར་ན་ཡང་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་གིས་དེ་ནས་ཡར་རྒྱས་ལྡན་པའི་ལུང་པ་ལ་སྤྱིར་བཏང་གི་ཆོས་ཉམས་ལེན་བྱེད་སྟངས་ཀྱི་སྐོར་དང་། དེ་ནས་ཡར་རྒྱས་ལྡན་པའི་ལུང་པ་ལ་ད་ལྟ་ཡར་རྒྱས་འགྲོ་བཞིན་པའི་སྐབས་ལ་མི་གང་ག་ལ་ལས་ཀ་མང་པོ་ཡོད་པ། ད་དེ་ལས་ཀ་མང་པོ་དེ་དང་ལྷན་ཅིག་ཏུ་ཕྱག་རྒྱ་ཆེན་པོའི་ཉམས་ལེན་གནང་ན་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དེ་མཁྱེན་ནས། ད་དེ་གི་ཕྱག་རྒྱ་ཆེན་པོའི་སྐོར་དེ་བསྒྱུར་དེ་ཉམས་ལེན་གནང་ན་དཔེ་ཡག་པོ་རེད་གསུངས་ནས། ཡུལ་དུས་གནས་སྐབས་ཆ་ཚང་གི་གནས་སྟངས་དེ་མཁྱེན་ནས། ད་དེ་ལམ་འདྲ་པོ་དེ་བསྟན་གནང་བ་ཡིན་ས་རེད་བསམ་པ་འདྲ་པོ་ད་ང་རང་གི་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་ད་ལྟ་ཕྱག་རྒྱ་ཆེན་པོའི་ཁྲིད་ཞུ་བ་དང་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་རྒྱུ་དེ་དཔེ་གལ་ཆེན་པོ་རེད། དེ་ནས་ད་དེ་བཞིན་དུ་ད་ལྟ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ཟེར་མཁན་དེ་ཅིག་ཆོས་ཟབ་པོ། ཆོས་ལྟ་བ་མཐོན་པོ། ཁྱད་པར་དུ་འཕགས་པ་རེད་ལ། དེ་ཡིན་པ་ལ་བརྟེན་ནས་དེ་ནི་མི་ཁ་ཤས་ཀྱིས་སྐབས་སྐབས་ལ་བསམ་ན། དེ་ནས་ད་དེ་འདྲའི་གི་ལྟ་བ་མཐོན་པོ་ཆོས་ཟབ་པོ་དེ། དེ་ནས་ལམ་ཉམས་སུ་བླངས་ནས་དགའ་ཆེན་ཕྱིན་པ། ད་ཉམས་ལེན་ཅན་དེ་ཚོའི་གི་ཞུ་ཡག་དང་དེ་ཚོའི་གི་ཉམས་ལེན་གནང་ཡག་རེད་མ་གཏོགས། ང་རང་ཚོ་ལས་དང་པོ་པ་དེ་འདྲའི་གི་ཉམས་ལེན་བྱས་ན་དེ་འགྲིག་གི་མ་རེད་བསམ་པ་འདྲ་པོ་དང་། དེ་ལ་དེ་ནི་ཕྱག་རྒྱ་ཆེན་པོའི་གདམས་ངག་ཞུ། ཕྱག་རྒྱ་ཆེན་པོའི་གདམས་ངག་ཤེས་ན་ལས་དང་པོ་པ་ལ་ཤེས་ན་འགྲིག་གི་མ་རེད། དེ་ཅིག་འགལ་བ་ཡོད་རེད་བསམ་པ་འདྲ་པོ་དེ་འདྲའི་ཡང་ཡོད་རེད་ལ། དེ་འདྲའི་གི་སྐད་ཆ་ཡང་གོ་སྲིད་ཀྱི་རེད། དེ་སྐད་ཆ་གོ་ན་ཨ་ཁ་ད་ང་ཕྱག་རྒྱ་ཆེན་པོའི་ཁྲིད་དེ་ཞུ་རྒྱུ་དེ་འགྲིག་མི་འདུག་བསམ་པ་འདྲ་པོ་ཡང་སྐྱེ་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་ལ་དེ་བག་གྲགས་འདྲ་པོ་དང་། དེ་ནི་དེ་ལ་དོགས་པ་འདྲ་པོ་གང་ཡང་དགོས་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་དུ་ད་སྤྱིར་བཏང་གི་ད་ལྟ་ཏེ་ལོ་ནཱ་རོ་ནས་བརྒྱུད་པ། མར་པ་མི་ལ་ནས་བརྒྱུད་པ་དེ་ལ་ཐབས་ལམ་ནཱ་རོ་ཆོས་དྲུག་དང་། དེ་ནས་གྲོལ་ལམ་ཕྱག་རྒྱ་ཆེན་པོ་རྣམ་པ་གཉིས་ཡོད་རེད་ལ། དེ་ནས་ཐབས་ལམ་ནཱ་རོ་ཆོས་དྲུག་གི་དབང་དུ་བྱས་ན། དེ་ཉམས་ལེན་གནང་བ་ལ། དེ་ནས་ད་ལྟ་དེ་ནས་ཀྱི་དབང་ལུང་ཁྲིད་མན་ངག་དེ་ཚོ་ཆ་ཚང་ཐོབ་ནས། དེ་ནས་ཡི་དམ་གྱི་ལྷ་ཡི་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་བསྒོམས་ནས་ཉམས་ལེན་གནང་དགོས་པ་ཅིག་རེད། གྲོལ་ལམ་ཕྱག་རྒྱ་ཆེན་པོའི་དབང་དུ་བྱས་ན། ད་སྤྱིར་དུ་ཕྱག་རྒྱ་ཆེན་པོ་ལ་བརྒྱུད་པ་མི་འདྲ་བ། སྔགས་ཀྱི་བརྒྱུད་པ་དང་མདོ་ཡི་བརྒྱུད་པ། མདོ་སྔགས་འདྲེས་མའི་གི་བརྒྱུད་པ་འདྲ་པོ་དེ་འདྲ་ཡོད་པ་རེད་ལ། དེ་ནི་མདོ་དང་སྔགས་གཉིས་འདྲེས་མ་ལྟ་བུ་ཅིག་ཡིན་པའི་ཕྱིར་ན། དེ་ག་ལ་དེ་ནི་ད་དེའི་གི་སེམས་ཀྱི་གནས་ལུགས་ལ་ལྟ་བའི་གི་མན་ངག་དེ་ཚོ་བསྟེན་ནས། དཔེར་ན་མདོ་ཡི་དབང་དུ་བྱས་ན། དེ་ནི་རྡོ་རྗེ་གཅོད་པ་དང་། ཤེས་རབ་སྙིང་པོ་ལ་སོགས་པའི་གི་དོན་དང་། ཕྱག་རྒྱ་ཆེན་པོའི་དོན་དེ་ཚོ་ཕལ་ཆེར་ངོ་བོ་གཅིག་པ་ལྟ་བུ་ལ། དེ་སྒོམ་པའི་མན་ངག་དང་ལྡན་པ་གཅིག་ལ་ཕྱག་རྒྱ་ཆེན་པོ་གསུང་བ་ཡིན་པའི་ཕྱིར་ན། དེ་ནི་ཕྱག་རྒྱ་ཆེན་པོའི་ད་ཀྱི་ཉམས་ལེན་མང་པོ་གནང་མཁན་གྱིས་ཕྱག་རྒྱ་ཆེན་པོའི་ཉམས་ལེན་གནང་ན་ཡག་པོ་རེད་ལ། ཉམས་ལེན་དེ་ཙམ་གནང་མ་མྱོང་བའི་ལས་དང་པོ་པའི་གིས་ཕྱག་རྒྱ་ཆེན་པོའི་ཉམས་ལེན་གནང་ན་དེ་ལ་འགལ་བ་འདྲ་པོ་གང་ཡང་ཡོད་མ་རེད། དེ་ནས་ད་དེ་ཡང་གྲོལ་ལམ་ཕྱག་རྒྱ་ཆེན་པོ་ཟེར་དུས་ཀྱི་སྤྲོས་མེད་ཀྱི་ངོས་ནས་ཉམས་ལེན་གནང་བ་ལ་གོ་གི་ཡོད་རེད། གོ་གི་ཡོད་རེད་དེ། ཡིན་ན་ཡང་ད་དེའི་གི་གྲོགས་ལ་བསོད་ནམས་ཀྱི་ཚོགས་བསགས་པ། ད་ད་ལྟ་དཔེར་ན་དྭགས་པོ་རིན་པོ་ཆེ་གི་ཕྱག་རྒྱ་ཆེན་པོ་ད་སྤྱིར་བཏང་གི་ལས་དང་པོ་པ་ལ་ཁྲིད་པའི་སྐབས་སུ་ལ་ཁ་ཤས་ལ་དེ་ནས་དབང་དང་གདམས་ངག་དང་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་གི་སྒོ་ནས་ཁྲིད་པ་དང་། སློབ་མ་དཀྱུས་མ་དེ་ཚོ་ལ་བཀའ་གདམས་པའི་མན་ངག་གི་སྒོ་ནས་ཁྲིད་དུས་དེ་ལ་དེ་ནས་ཀྱི་བསོད་ནམས་ཀྱི་ཚོགས་བསགས། དེ་ནས་ད་ལུས་ཀྱི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པ་དང་། ངག་གི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པ་དང་། ཡིད་ཀྱི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པ་དང་། དེ་ནས་དེ་བཞིན་དུ་ལོངས་སྤྱོད་ཀྱི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པ། ད་ཁ་ཤས་ཀྱིས་ལུས་ཀྱི་སྒོ་ནས་ཕྱག་འཚལ་བ་ལ་སོགས་པ་བསོད་ནམས་ཀྱི་ཚོགས་བསགས་ཐུབ་ཀྱི་ཡོད་རེད། ཁ་ཤས་ཀྱིས་ངག་གི་སྒོ་ནས་སྔགས་བཟླ་བ་ལ་སོགས་པ་དང་། དེ་ནས་ཁ་ཤས་ཀྱིས་ད་ལྟ་ཡིད་ཀྱི་སྒོ་ནས་ཏིང་ངེ་འཛིན་སྒོམ་པ་ལ་སོགས་པ་དང་། དེ་ནས་ཁ་ཤས་ཀྱིས་ལོངས་སྤྱོད་ཀྱི་སྒོ་ནས་མཆོད་པ་འབུལ་བ་ལ་སོགས་པའི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས། དེ་འདྲས་བྱས་ན་ད་དེ་ཞོར་དུ་ཐུབ་ན་ཡང་དཔེ་ཡག་པོ་རེད་ལ། དེ་ནི་དེ་འདྲའི་གྲོགས་འདྲ་བོ་ཏིང་ངེ་འཛིན་སྒོམ་པའི་གི་གྲོགས་འདྲ་བོ་ཡིན་པའི་ཕྱིར་ན་དེ་ནི་དེ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ནས་ད་དེ་ལྟ་བུའི་ཕྱག་རྒྱ་ཆེན་པོའི་མན་ངག་ལ་སྤྱིར་བཏང་གི་མང་པོ་ཡོད་རེད། དེ་ཡིན་ན་ཡང་དེའི་ནང་ནས་ད་ལྟ་ཤོད་རྒྱུ་དེ་ད་ད་ལྟ་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེས་མཛད་པའི་ཕྱག་རྒྱ་ཆེན་པོའི་སྨོན་ལམ་རེད་ལ། ད་དེ་ཕྱག་རྒྱ་ཆེན་པོའི་སྨོན་ལམ་དེ་སྤྱིར་བཏང་གི་ད་ང་རང་ཚོ་ཕྱག་རྒྱ་ཆེན་པོ་རྟོགས་ཐུབ་པའི་གི་སྨོན་ལམ་ཅིག་རེད་དེ། ཡིན་ན་ཡང་དེའི་སྨོན་ལམ་དེའི་ནང་དུ་དེ་ནས་ད་ལམ་གྱི་གནས་ལུགས་ཆ་ཚང་བ་དང་པོ་ག་འདྲས་སྒོམ་དགོས་ཀྱི་ཡོད་པ། དེ་ནས་ཉམས་ལེན་ཇི་ལྟར་བྱེད་དགོས་ཀྱི་ཡོད་པ། དེ་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་ག་འདྲས་ཐོབ་ཀྱི་ཡོད་པ་དེ་ཚོ་རིམ་བཞིན་དུ་ལ། དེ་ནས་བརྟེན་ནས་སྨོན་ལམ་བཏབ་གི་བཏབ་གི་མན་ངག་བསྟན་གི་བསྟན་གི་མཉམ་དུ་གནང་བ་རེད་ལ། དེ་ནས་དེ་མཉམ་དུ་གནང་བ་དང་མཉམ་དུ་གནང་བ་ལ་བརྟེན་ནས་དེ་ནས་སོ་སོའི་གི་ཡིད་ཀྱི་སྟེང་ནས་ཡང་དེ་ལྟ་བུའི་སྤྱིར་དུ་ཕྱག་རྒྱ་ཆེན་པོའི་ཉམས་ལེན་ཐུབ་པ། ཕྱག་རྒྱ་ཆེན་པོའི་ཉམས་ལེན་ཐུབ་པ་དེ་ཡང་དེ་ནས་ལམ་རིམ་པ་བཞིན་དུ་བགྲོད་ནས་ཉམས་སུ་ལེན། ག་རེ་དགོས་པའི་མན་ངག་དེ་ཚོ་ཉམས་ལེན་ཐུབ་པ་གི་སྨོན་ལམ་དང་བཅས་ཏེ་བསྟན་པ་ཡིན་པའི་ཕྱིར་ན། ང་རང་ཚོ་གི་དཔེ་ཉམས་ལེན་སྟབས་བདེ་བ་དང་དེ་ནས་སེམས་ལ་ཕན་ཐོགས་པ། དེ་ནས་དེ་ཡང་ཧ་ཅང་རྒྱས་པ་མ་ཡིན་པ། ད་ཤོ་ལོ་ཀ་25་གི་ཁོངས་སུ་བསྡུས་ནས་བསྟན་གནང་བ་དེ་དཔེ་སྟབས་བདེ་བོ་དུས་རྒྱུན་དུ་ཉམས་ལེན་གནང་ན་ཕན་ཐོགས་ཆེན་པོ་དེ་འདྲ་ཡོད་རེད། ད་དེ་ལ་དང་པོ་ན་མོ་གུ་རུ་གསུང་བ་རེད་ལ། ན་མོ་གུ་རུ་དེ་བོད་སྐད་དུ་བསྒྱུར་ན་བླ་མ་ལ་ཕྱག་འཚལ་ལོ་གསུང་བ་རེད། དེ་ནི་དེ་ཡང་བསྐྱར་དུ་ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ལ་བླ་མའི་གི་གསོལ་འདེབས་དང་བླ་སྒྲུབ་ཀྱི་ཉམས་ལེན་དེ་ཚོ་གལ་ཆེ་གི་ཡོད་རེད་ལ། དེ་ནི་དེ་ཡང་སྤྱི་བཏང་གི་དབང་དུ་བྱས་ན་ནང་པ་སངས་རྒྱས་པའི་གི་ཆོས་ལུགས་ཀྱི་དབང་དུ་བྱས་ན། དེ་ནི་སངས་རྒྱས་དཀོན་མཆོག་བསྟན་པ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། དེ་ནི་དེས་གསུངས་པའི་དམ་པའི་ཆོས། ད་དེ་ཉམས་སུ་ལེན་པར་བྱེད་པའི་འཕགས་པའི་དགེ་འདུན་ཏེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་འགྲོ་ཞིང་གསོལ་བ་བཏབ་དགོས་པ་ཅིག་རེད། རེད་དེ་ཡིན་ན་ཡང་ད་ད་ལྟ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་དེ་ལས་ཀྱང་དེ་ནི་གལ་ཆེ་བ་དེ་བླ་མ་གནང་གི་ཡོད་རེད་ལ། བླ་མ་གནང་དུས་དེ་ལ་དེ་ཚེ་སྐབས་འགའ་ལ་ལས་དང་པོ་པ་གི་བསམ་བློ་བཏང་ན་དེ་ཚེ་སྟབས་མ་བདེ་བ་འདྲ་པོ་ཁྱད་མཚར་པོ་རེད་བསམ་བསམ་འདྲ་པོ་དེ་འདྲ་ཡོང་གི་རེད་དེ། ཡིན་ན་ཡང་དེ་ལ་རྒྱུ་མཚན་དང་དགོས་པ་ཡོད་རེད། དེ་ནི་སྤྱི་བཏང་གི་དམ་པའི་ཆོས་ཀྱི་དབང་དུ་བྱས་ན་སུ་གལ་ཆེ་གི་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་གལ་ཆེ་གི་རེད། གལ་ཆེ་བའི་གི་རྒྱུ་མཚན་དེ་དང་པོ་ད་ད་ལྟ་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་ནས་ལམ་སྟོན་པ་པོ་དེ་སྟོན་པ་ཐུབ་པའི་དབང་པོ་རེད་ལ་དེ་གལ་ཆེ་གི་རེད། རེད་དེ་ཡིན་ན་ཡང་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་སྟོང་ཕྲག་གཅིག་གཉིས་འགྲོ་ཚར་རེད་ལ། དེ་ནས་ལོ་ད་འགྲོ་ཚར་རེད་ལ། དེ་ནི་ང་རང་ཚོ་གི་དེ་ཞལ་མཇལ་ཐུབ་ཀྱི་མེད་པ་དེ་དང་། དེ་ནི་དེ་གི་གསུང་ཐུབ་མི་ཐུབ་པ་འདྲ་པོ་ཆགས་ཡོད་རེད་ལ། དེ་ནི་དེ་གི་ཞལ་མ་མཇལ་གསུང་མ་ཐུབ་ན། དེ་ནི་དེ་གི་ང་རང་ཚོ་དམ་པའི་ཆོས་ཉམས་སུ་ལེན་པ་དང་མཐར་ཐུག་གི་འབྲས་བུ་ཐོབ་པ་ལ་བར་ཆད་འདྲ་པོ་ཆེན་པོ་ཅིག་བྱུང་ཡོད་རེད་པས་ཟེར་ན་བྱུང་ཡོད་མ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་སངས་རྒྱས་ཞལ་མཇལ་བ་དང་སངས་རྒྱས་ཀྱི་གསུང་ཐོས་པ་དང་འདྲ་བར་ང་རང་ཚོ་གི་ཆོས་ཉམས་སུ་ལེན་ཐུབ་པ། ཆོས་ཉམས་སུ་བླངས་ནས་མཐར་ཐུག་གི་འབྲས་བུ་ཐོབ་ཐུབ་པའི་གི་སྐལ་བ་བཟང་པོ་དེ་ཡོད་རེད་ཟེར་ན་ཡོད་རེད་ལ། དེ་ཡོད་པ་དེའི་རྒྱུ་མཚན་དེ་ག་འདྲས་བྱས་ནས་བྱུང་བ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་དམ་པའི་ཆོས་གསུངས་པ་རེད། ད་དེ་དེ་ནས་ཁོང་གི་སློབ་མ་ནས་རིམ་པ་བཞིན་དུ་ལ་བརྒྱུད་དེ་ད་ཡུལ་གྲུ་མ་འདྲ་བ་མ་འདྲ་བ་ལ་དམ་པའི་ཆོས་དར། དམ་པའི་ཆོས་དེ་ཚོ་ཉམས་སུ་བཞེས། ཉམས་སུ་བཞེས་ནས་གྲུབ་པ་ཐོབ། གྲུབ་པ་ཐོབ་ནས་ད་འདི་བར་དུ་ལ་གདམས་ངག་གི་བརྒྱུད་པ་བར་མ་ཆད་པ་བྱོན་ཡོད་པ་ཅིག་དང་། གདམས་ངག་གི་བརྒྱུད་པ་བར་མ་ཆད་པར་བྱོན་པ་དེ་དེ་ནི་རང་གི་བླ་མ་ལས་ཐོས་ནས། དེ་ནི་རང་གིས་དེ་ཉམས་སུ་ལོངས། སངས་རྒྱས་ཞལ་མཇལ་ན་ཡང་དེ་ཉམས་སུ་ལེན་རྒྱུ་རེད། སངས་རྒྱས་ཞལ་མ་མཇལ་ན་ཡང་དེ་ཉམས་སུ་ལེན་རྒྱུ་རེད་ལ། དེ་ནི་ད་ལྟ་དེ་ཉམས་སུ་བླངས་ནས་དེ་ དེ་ནི་འབྲས་བུ་ཐོབ་ཐུབ་པ་དེ་སངས་རྒྱས་ཞལ་མཇལ་བ་དང་གཅིག་པ་ཐོབ་ཀྱི་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་སྤྱིར་དུ་འཇིག་རྟེན་གྱི་ཁམས་ན་སུ་བཀའ་དྲིན་ཆེ་བ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཆེ་བ་རེད། རེད་དེ་ཡིན་ན་ཡང་རང་རང་སོ་སོ་ལ་སུ་བཀའ་དྲིན་ཆེ་བ་རེད་ཟེར་ན་དམ་པའི་ཆོས་བསྟན་པ་དེ་བླ་མ་བཀའ་དྲིན་ཆེ་བ་ཡིན་པའི་ཕྱིར་ན་དེ་ནི་ན་མོ་གུ་རུ་གསུངས་ནས་བླ་མ་ལ་ཕྱག་འཚལ་བ་རེད། དེ་ནས་ད་དེ་ཡང་ད་ལྟ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་བླ་མ་གལ་ཆེ་བ་གནང་བ་དེ་མན་ངག་འདྲ་པོ་ཅིག་རེད་ལ། དེ་ནས་ད་སངས་རྒྱས་དེ་གལ་ཆེ་བ་བརྩིས་ན་དཔེ་ཡག་པོ་རེད། སངས་རྒྱས་ལ་དད་པ་དང་མོས་གུས་བྱས་ན་ཁྱད་པར་དུ་འཕགས་པ་རེད། རེད་དེ་ཡིན་ན་ཡང་དེ་ལ་ཏོག་ཙམ་རྐྱེན་ཅིག་ཡོང་གི་ཡོད་རེད་ལ། ག་རེ་ཡོང་གི་རེད་ཟེར་ན་ད་སངས་རྒྱས་ནི་ལོ་2550་གི་གོང་ལ་དགོངས་པ་རྫོགས་ཚར་བ་རེད། ང་རང་གིས་མཇལ་ཐུབ་ཀྱི་ཡོད་མ་རེད། ད་ཆོས་དེ་དེ་ཙམ་གྱི་ད་དེ་སྐབས་ཀྱི་ནུས་པ་དེ་ད་ལྟ་ཡོད་མ་རེད་བསམ་ནས་ཏོག་ཙམ་དེ་ལ་ཡིད་ཆེས་འདྲ་པོ་ཆུང་དུ་སོང་ན། དེ་ནི་ང་རང་ཚོ་གི་ཆོས་དེ་དེ་ཙམ་ཉམས་སུ་ལེན་ཐུབ་ཀྱི་ཡོད་མ་རེད་ལ། དེ་ཙམ་ཉམས་སུ་ལེན་མ་ཐུབ་ན་དེ་ནི་དེ་ལ་བརྟེན་ནས་འབྲས་བུ་དེ་ཡང་དག་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད་ལ། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་སངས་རྒྱས་ལས་བླ་མ་ལྷག་པ་ཅིག་བྱས་ན་བླ་མ་ལས་ད་ལྟ་ང་རང་ཚོའི་གདམས་ངག་དེ་ཐོབ་ཀྱི་ཡོད་རེད། དེ་སངས་རྒྱས་ཀྱིས་གསུངས་པ་རང་གི་གདམས་ངག་དེ་ཐོབ་ཀྱི་ཡོད་རེད། དེ་སངས་རྒྱས་བཞུགས་པ་དང་ཁྱད་པར་ཡོད་མ་རེད། དེ་ང་རང་ཚོ་གི་བསམ་ན་དེ་ནི་རང་གི་ཆོས་ལ་དག་སྣང་དང་ཡིད་ཆེས་ཆེ་རུ་འགྲོ། དེ་ནི་དེ་ལ་བརྟེན་ནས་དག་སྣང་དང་ཡིད་ཆེས་ཡག་པོ་ཅིག་ཡོད་ན་ཉམས་ལེན་ལ་བརྩོན་འགྲུས་ཆེ་རུ་འགྲོ། ཉམས་ལེན་ལ་བརྩོན་འགྲུས་ཆེ་རུ་སོང་ན་དེ་ནི་དེ་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་ཐོབ་པ་ཡང་མྱུར་དུ་འགྲོ་བ་འདྲ་པོ་ཡིན་པའི་ཕྱིར་ན་དེ་བླ་མ་ལ་ཕྱག་འཚལ་བ་དེ་དཔེ་གལ་ཆེ་བ་གལ་ཆེ་བའི་མན་ངག་ལྟ་བུ་ཅིག་རེད། དེ་ནས་ད་དེ་ལ་དེའི་རྗེས་སུ་ང་རང་ཚོ་སྨོན་ལམ་འགྲུབ་པའི་སྦྱོར་བ་འདྲ་པོ་རེད། སྦྱོར་བ་རེད་ལ། དེ་ནས་དེ་ཡང་བླ་མ་རྣམས་དང་ཡི་དམ་དཀྱིལ་འཁོར་ལྷ། ཕྱོགས་བཅུ་དུས་གསུམ་རྒྱལ་བ་སྲས་དང་བཅས། བདག་ལ་བརྩེར་དགོངས་བདག་གི་སྨོན་ལམ་རྣམས། ཇི་བཞིན་འགྲུབ་པའི་མཐུན་འགྱུར་བྱིན་རླབས་མཛོད། ཟེར་ནས་གསོལ་བ་བཏབ། གསོལ་བ་བཏབ་དུས་དེ་ལ་ད་ང་རང་གི་སྨོན་ལམ་ག་རེ་བཏབ་པ་དེ་ཡག་པོ་ཅིག་འགྲུབ་ཐུབ་པ་ཅིག་ཡོང་དགོས་ཀྱི་ཡོད་རེད་ལ། ད་དེ་ལ་རྒྱུ་དང་རྐྱེན་དགོས་ཀྱི་ཡོད་རེད། རྐྱེན་གྱི་དབང་དུ་བྱས་ན་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་བསྐྱེད་དང་སྨོན་ལམ་ལ་བརྟེན་ནས་ང་རང་གི་སྨོན་ལམ་བཏབ་པ་དེ་འགྲུབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ལ། ད་དེ་སུ་ལ་གསོལ་བ་བཏབ་དགོས་ཀྱི་ཡོད་རེད་ཟེར་ན་གསོལ་བ་བཏབ་པའི་གི་ཡུལ་རྣམ་པ་བཞི། བླ་མ་རྣམས་དང་ཟེར། རྩ་བའི་བླ་མ་དང་བརྒྱུད་པའི་བླ་མ། བརྒྱུད་པའི་བླ་མ་ཟེར་ན་ད་བརྒྱུད་པ་རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་ནས་བཟུང་སྟེ་ད་ང་རང་ཚོ་ད་ལྟ་ཀརྨ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་ལ་ལྟ་བུ་ཅིག་ཡིན་ན་དེ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ལ་ཐུག་གི་བར་གྱི་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་ཐམས་ཅད་དང་ད་དེ་རྣམས་ཀྱི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་དེ་ནི་རང་གི་ད་དམ་པའི་ཆོས་ཡང་དག་པ་ཅིག་འགྲུབ། ཕྱག་རྒྱ་ཆེན་པོའི་རྟོགས་པ་རྒྱུད་ལ་སྐྱེས་པའི་གི་སྨོན་ལམ་བཏབ་པ་དེ་འགྲུབ་ཐུབ་པ་ཅིག་དང་གཅིག་བྱས། དེ་ནས་གཉིས་པ་དེ་ཡི་དམ་གྱི་དཀྱིལ་འཁོར་ཏེ་ད་སྤྱི་དང་ཡི་དམ་ད་བཀའ་བརྒྱུད་པའི་མན་ངག་གི་ཡི་དམ་ད་ད་ལྟ་ག་རེ་ཡི་དམ་གྱི་ལྷ་ག་འདི་བསྒྲུབ་ན་ཡང་སོ་སོའི་གི་ཡི་དམ་གྱི་ལྷ་གཅིག་བསྒྲུབ་ན་ཡང་རུང་། ཡི་དམ་གྱི་ལྷ་གཉིས་བསྒྲུབ་ན་ཡང་རུང་། ཡི་དམ་གྱི་ལྷ་གང་དང་གང་གི་ཉམས་ལེན་བྱས་པ་དེ་གི་ཡི་དམ་གྱི་དཀྱིལ་འཁོར་གྱི་ལྷ་བླ་མ་དང་ཡི་དམ་གཉིས། ད་དེ་བཞིན་དུ་རྒྱལ་བ་སྲས་དང་བཅས་པ་ཟེར་དུས་རྒྱལ་བ་ཟེར་མཁན་དེ་སངས་རྒྱས་ལ་གོ་གི་ཡོད་རེད། སངས་རྒྱས་དེ་ཕྱོགས་བཅུ་དུས་གསུམ་ན་བཞུགས་པ། ད་འཇིག་རྟེན་གྱི་ཁམས་གང་དུ་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ནས་སེམས་ཅན་གྱི་དོན་མཛད་པའི་སངས་རྒྱས་བཞུགས་ཡོད་ན་ཡང་དེ་དང་། དེ་ནས་སྔར་འདས་པ། ད་ལྟ་བྱོན་བཞིན་པ། མ་འོངས་པ་ལ་བྱོན་པར་འགྱུར་བའི་དུས་གསུམ་གྱི་རྒྱལ་བ་ཟེར་ན་སངས་རྒྱས་ཐམས་ཅད་དང་། སྲས་དང་བཅས་པ་ཟེར་ད་སངས་རྒྱས་དེ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་སྲས་བྱང་ཆུབ་སེམས་དཔའ་དང་བཅས་པ་སྟེ། མདོར་ན། བླ་མ་དང་གཅིག་ཡི་དམ་དང་གཉིས། སངས་རྒྱས་དང་གསུམ། དེ་ནས་སྲས་བྱང་ཆུབ་སེམས་དཔའ་སྟེ་བཞི། དེ་རྣམས་ཀྱིས་དེ་རྣམས་ལ་ད་ང་རང་ཚོ་གསོལ་བ་བཏབ་པ་རེད་ལ། གསོལ་བ་ག་རེ་བཏབ་པ་རེད་ཟེར་ན་བདག་ལ་ཐུགས་བརྩེ་བར་དགོངས་ཏེ། བདག་གི་སྨོན་ལམ་རྣམས་དེ་ནི་ང་རང་གི་སྨོན་ལམ་དེ་འགྲུབ་དགོས་པ། སྨོན་ལམ་དེ་ཡང་ཇི་ལྟ་བ་བཞིན་དུ་འགྲུབ་པར་བྱིན་རླབས་མཛོད་ཟེར་ད་དེ་ལ་གསོལ་བ་བཏབ་ན། གསོལ་བ་བཏབ་དགོས་ཀྱི་ཡོད་རེད། གསོལ་བ་བཏབ་ན་ག་རེ་ཕན་གྱི་ཡོད་རེད། ད་ང་རང་ཚོ་སོ་སོའི་སྐྱེ་བོ་ཐ་མལ་པའི་བསམ་བློ་བཏང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཡི་དམ་དེ་ཚོ་ད་ལྟ་འདི་ན་ཡོད་མ་རེད། ང་རང་ས་ཆ་ཐག་རིང་པོ་དེ་ལ་བསྡད་ནས་ད་སྐད་བརྒྱབ་ན་ཕན་ཐོགས་ག་རེ་ཡོང་གི་ཡོད་རེད་བསམ་པ་འདྲ་པོ་ཡོང་གི་རེད་དེ། ཡིན་ན་ཡང་དེ་ལ་དེ་འདྲ་མ་རེད། ང་རང་ཚོ་སོ་སོའི་སྐྱེ་བོ་ཐ་མལ་པའི་ཆུ་བུར་གྱི་མིག་གིས་དེ་ནི་བླ་མ་དང་ཡི་དམ་དང་དེ་ནི་རྒྱལ་བ་སྲས་དང་བཅས་པ་དེ་ཚོ་མཇལ་གྱི་ཡོད་མ་རེད་དེ། ཁོང་རྣམ་པ་ལ་ཐུགས་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རེད། ང་རང་ཚོས་ཀྱི་གསོལ་བ་བཏབ་ན། དེ་ནི་གསོལ་བ་བཏབ་པའི་ངག་དེ་ཁོང་རྣམ་པའི་གི་སྙན་དུ་གསན་གྱི་ཡོད་པ་ཅིག་ང་རང་ཚོས་གསོལ་བ་བཏབ་ཀྱི་ཡོད་པ་དེ་ཁོང་རྣམ་པའི་སྤྱན་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་ཀྱི་ཡོད་པ་ཅིག་དེ་སྤྱན་གྱིས་གཟིགས་པ་དང་སྙན་གྱིས་གསན་པ་ཙམ་མ་ཡིན་པ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་ང་རང་ཚོ་ལ་བྱིན་རླབས་གནང་རྒྱུ་ཡོད་པ་ཅིག་རེད་ལ། བྱིན་རླབས་གནང་རྒྱུ་ཡོད་པ་ཅིག་རེད་དེ། ཡིན་ན་ཡང་གསོལ་བ་མ་བཏབ་ན་དེ་འབྲས་བུ་དེ་འབྱུང་ཐུབ་ཀྱི་ཡོད་མ་རེད་ལ། དེ་རྒྱུ་མཚན་དེའི་ཕྱིར་ན་དད་པ་དང་མོས་གུས་བསྐྱེད་ནས་གསོལ་བ་བཏབ། ཉམས་ལེན་བྱས། སྨོན་ལམ་བརྒྱབ། ད་དེ་འདྲ་བྱས་ན་འགྲུབ་རྒྱུ་ཡོད་པ་ཅིག་ཡིན་པའི་ཕྱིར་ན་དེ་ལྟ་བུའི་གི་གསོལ་འདེབས་གནང་བ་རེད། དེ་ནས་ད་དེ་ལ་དང་པོ་རྐྱེན་འདྲ་པོ་དེ་ད་བླ་མ་དང་ཡི་དམ་དེ་ཚོ་ལ་གསོལ་བ་བཏབ་ནས་རང་གི་སྨོན་ལམ་འགྲུབ་པ་ཅིག་དང་། ད་རྒྱུ་འདྲ་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་རང་རང་སོ་སོའི་གི་དགེ་བའི་རྩ་བ་ལ་བརྟེན་ནས་སྨོན་ལམ་དེ་འགྲུབ་དགོས་ཀྱི་ཡོད་རེད་ལ། སྨོན་ལམ་རྒྱབ་དུས་དེ་ལ་སྨོན་ལམ་རྣམ་པ་གཉིས་རྒྱབ་ཡོད་རེད། གནས་སྐབས་དང་མཐར་ཐུག་དང་གནས་སྐབས་ཀྱི་སྨོན་ལམ་རྣམ་པ་གཉིས་རྒྱབ་ཀྱི་ཡོད་རེད་ལ། དེའི་ནང་ནས་དང་པོ་ད་མཐར་ཐུག་གི་སྨོན་ལམ་དེ་རྒྱབ་དུས། ད་ང་རང་ཚོ་རྩ་བ་འདྲ་པོ་མཐར་ཐུག་གི་འབྲས་བུ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ད་ལྟ་རྒྱལ་བ་སྐུ་བཞིའི་རྒྱ་མཚོར་འཇུག་གྱུར་ཅིག་ཟེར། ད་ང་རང་ཚོ་དགེ་བའི་རྩ་བ་ག་རེ་བསགས་པ། རང་གཞན་སེམས་ཅན་ཐམས་ཅད་ལ་མཐར་ཐུག་གི་འབྲས་བུ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་དེ་ཐོབ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་གྲོལ་བ་ཅིག་འཁོར་བའི་སྡུག་བསྔལ་ལས་གྲོལ་བ་ཅིག་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་དགོས་ཀྱི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་རྒྱལ་བ་སྐུ་བཞིའི་རྒྱ་མཚོར་འཇུག་གྱུར་ཅིག་གསུངས། རྒྱལ་བ་སྐུ་བཞིའི་རྒྱ་མཚོར་འཇུག་གྱུར་ཅིག་གསུང་མཁན་དེ། དེ་ནས་ད་ད་ལྟ་དང་པོ་ཁོང་རིགས་ཀྱི་དཔེ་བཞག་ནས་གསུང་དུས་དེ་ལ། ད་དཔེར་ན་དང་པོ་གངས་རི་ལས་ཆུ་ཅིག་བབས་འོང་གི་ཡོད་རེད། ཆུ་དེ་ད་ཆུ་དྭངས་པ་དེ་རིམ་པས་རིམ་པས་རིམ་པས་ཀྱི་ཆུ་བོ་ནས་བརྒྱུད་དེ་དེ་ནས་ཐ་མ་རྒྱ་མཚོའི་གི་ནང་ལ་འགྲོ་གི་ཡོད་རེད་ལ། དཔེ་དེ་བཞིན་དུ་ང་རང་ཚོ་གི་དང་པོ་དེ་ལ་དེ་ནས་བསམ་པ་རྣམ་པར་དག་པ། བསམ་སྦྱོར་རྣམ་དག་གངས་རི་ལས་སྐྱེས་པ་ཟེར། ད་རང་གཞན་སེམས་ཅན་ཐམས་ཅད་ཀྱི་བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི་ང་རང་ཚོ་གང་ག་གི་རང་ཡིན་ན་ཡང་འདྲ། གཞན་ཡིན་ན་ཡང་འདྲ། དགེ་བའི་རྩ་བ་ཅིག་བསགས་དགོས་ཀྱི་ཡོད་རེད། དགེ་བའི་རྩ་བ་བསགས་པ་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དེ་དགེ་བའི་རྩ་བ་བསགས་པ་དེ་ཡག་པོ་གཙང་མ་ཅིག་དགོས་ཀྱི་ཡོད་རེད། གཙང་མ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བསམ་པ་རྣམ་པར་དག་པ་དང་སྦྱོར་བ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད་ལ། དེ་ནི་དེ་ཡང་བསམ་པ་རྣམ་པར་དག་པ་ཟེར་ན་ད་ཅིག་གང་ག་ལ་ཕན་སེམས། དེ་ནི་མཐར་ཐུག་གི་ཕན་སེམས། གནས་སྐབས་ཀྱི་ཕན་སེམས་བཟང་པོ་མ་གཏོགས་དེ་གནོད་སེམས་འདྲ་པོ་དང་ཕྲག་དོག་འདྲ་པོ་དང་དེ་ནི་ང་རྒྱལ་འདྲ་པོ་ཉོན་མོངས་པའི་སྐྱོན་གྱིས་མ་གོས་པའི་དེ་ནི་བསམ་པ་རྣམ་པར་དག་པ། བསམ་པ་རྣམ་པར་དག་པ་དེ་ལ་བསམ་པ་རྣམ་པར་དག་པ་དེ་ལ་ད་དེ་བདེ་བ་དང་ལྡན་འདོད་ཀྱི་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་འདོད་པའི་བྱང་ཆུབ་ཀྱི་སེམས་དེ་རྣམ་པ་གསུམ་དང་ལྡན་པ་དེ་ལ་བསམ་པ་རྣམ་པར་དག་པ་ཟེར་གྱི་ཡོད། ད་དེ་བསམ་པ་རྣམ་པར་དག་པ་དེ་ལ་བརྟེན་ནས་སྦྱོར་བ་རྣམ་པར་དག་པ་དེ་ཡང་ད་ཅིག་ང་རང་གི་ཅིག་རང་དོན་གྱི་ཕྱིར་དུ་དེ་ནས་ཅིག་མི་དགེ་བ་དང་འདྲེས་བསྡད་པ་འདྲ་པོ་དང་། དེ་ནས་སྡིག་པ་དང་འདྲེས་བསྡད་པ་འདྲ་པོ་དང་ཉོན་མོངས་པ་དང་འདྲེས་བསྡད་པ་འདྲ་པོ་མ་ཡིན་པ། སྦྱོར་བ་ཡང་རྣམ་པར་དག་པ། དེ་ནི་དགེ་བའི་བྱ་བ་སེམས་ཅན་ལ་ཕན་པ། ད་དེ་ལྟ་བུའི་སྦྱོར་བ་རྣམ་པར་དག་པ་སྟེ། ད་དེའི་དང་པོ་རྒྱུ་ཀུན་སློང་བསམ་པ་རྣམ་པར་དག་པ་ཅིག་དང་། འབྲས་བུ་ལུས་ངག་གི་བྱ་བ་སྦྱོར་བ་རྣམ་པར་དག་པ་སྟེ། ད་གངས་རི་འདྲ་པོ་ཅིག་ལས། ད་གངས་རི་ལས་སྐྱེས་པའི་ཆུ་དེ་གཙང་མ་ཅིག་བབས་ཡོང་ཡིན་པའི་ཕྱིར་ན་དེ་གངས་རི་འདྲ་པོ་ཅིག་ལ་དཔེ་བཞག་པ་རེད། དེ་ནས་ད་དེ་ལྟ་བུའི་གི་དགེ་བ་དེ་དང་པོ་བསམ་པ་དང་སྦྱོར་བ་རྣམ་པར་དག་པ་གངས་རི་འདྲ་པོ་ལས་ཡོང་གི་བབས་ཀྱི་ཡོད་རེད། གངས་རི་འདྲ་པོ་ལས་བབས་ཡོང་དུས་དེ་ལ་དེ་ནས་ཡང་བ་ལང་ཁ་ནས་དེ་ཚེ་གད་སྙིགས་འདྲ་པོ་དང་བཙོག་པ་འདྲ་པོ་ཤོར་ན་ཆུ་དེ་བཙོག་པ་ཞིག་འགྲོ་གི་རེད་དེ། ཡིན་ན་ཡང་དེ་ལྟ་བུ་མེད་པ་ཅིག་ད་སྨོན་ལམ་བརྒྱབ་དུས་འཁོར་གསུམ་གྱི་རྙོག་པ་མེད་པ། དེ་ནི་ཆུ་གཙང་མ་རང་གི་དགེ་བའི་རྩ་བ་ད་རང་གཞན་སེམས་ཅན་ཐམས་ཅད་ཀྱིས་བསགས་པའི་དགེ་བའི་རྩ་བ་དེ་ དགེ་ཚོགས་ཆུ་རྒྱུན་དེ་རྙོག་པ་མེད་པ་འཁོར་སོང་གི་ངས་བྱས་པ་ཡིན། བྱས་པ་དེ་དཔེ་རྩ་ཆེན་པོ་ཡིན་བསམ་པའི་ཞེན་ཆགས་དང་ང་རྒྱལ་འདྲ་པོ་དང་། དེ་ནས་ད་དེ་ལ་དངོས་འཛིན་འདྲ་པོ་ཆེན་པོ་མེད་པ། རྙོག་པ་མེད་པ་ཆུ་རྒྱུན་གཙང་མ་དེ། ད་ང་རང་ཚོ་རང་བཞིན་སེམས་ཅན་ཐམས་ཅད་ཀྱིས་བསགས་པའི་དགེ་བའི་རྩ་བ་གཙང་མ་དེ། ད་ཐ་མ་རྒྱ་མཚོ་ཆེན་པོའི་ནང་དུ་འགྲོ་དགོས་ཀྱི་ཡོད་རེད་ལ། རྒྱ་མཚོ་ཆེན་པོ་དེ་ག་ན་འགྲོ་གི་རེད་ཟེར་ན། རྒྱལ་བ་སྐུ་བཞི་དེ་སངས་རྒྱས་ལ་སངས་རྒྱས་ཀྱི་སྐུ་ཐོབ་དགོས་ཀྱི་ཡོད་པ་གཅིག་དང་། སངས་རྒྱས་ཀྱི་སྐུ་ཐོབ་དགོས་ཀྱི་ཡོད་པ་དེ་ཡང་སངས་རྒྱས་སྐུ་བཞི་ཟེར། ད་དང་པོ་སངས་རྒྱས་ཆོས་ཀྱི་སྐུ། དེ་ནི་སྤང་བྱ་ཉོན་མོངས་པའི་དྲི་མ་སངས་རྒྱས་ཟེར་དུས། སྤང་བྱ་ཉོན་མོངས་པ་ད་ང་རང་ཚོ་ལ་རྣམ་རྟོག་མང་པོ་གང་ག་ཞི་ནས་སངས། དེ་ནི་ཉོན་མོངས་པ་དེ་ཚོ་ཞི་བ་ལ་བརྟེན་ནས་ཡོན་ཏན་ཤེས་རབ་དང་ཡེ་ཤེས་དང་ཡོན་ཏན་དེ་ཚོ་རྒྱས་ཡོང་བ་ཡིན་པའི་ཕྱིར་སངས་རྒྱས་ཟེར་གྱི་ཡོད་རེད་ལ། སངས་རྒྱས་དེ་ཐུགས་ཡེ་ཤེས་ཀྱི་ངོ་བོ་ཡིན་པའི་ཕྱིར་ན་སངས་རྒྱས་ཆོས་ཀྱི་སྐུ། དེ་ལ་བརྟེན་ནས་གདུལ་བྱ་གཞན་དོན་མཛད་པ་ལ། དེ་ནས་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ། དེ་ཡང་ཆོས་ཉིད་རང་བཞིན་གྱི་ངང་དུ་ངོ་བོ་གཅིག་པ་ཡིན་པའི་ཕྱིར་ན་ངོ་བོ་ཉིད་ཀྱི་སྐུ་སྟེ། སྐུ་བཞི་ཟེར། སངས་རྒྱས་སྐུ་བཞི་ཡི་རྒྱ་མཚོ་ཆེན་པོ་ལ་ད་ང་རང་ཚོ་གང་ག་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་མཆོག་གི་སྤྲུལ་པའི་སྐུ་དང་ངོ་བོ་ཉིད་ཀྱི་སྐུ་སྟེ་སྐུ་བཞི་ཐོབ་པ། ཐོབ་པར་གྱུར་པའི་ཐོབ་པའི་རྒྱུར་འགྲོ་བ། ང་རང་ཚོ་གི་དགེ་བའི་རྩ་བ་གང་བསགས་པ་དེ། དང་པོ་གཙང་མ། བར་དུ་གཙང་མ། ཐ་མ་འབྲས་བུ་བཟང་པོ་ཡོང་བའི་སྨོན་ལམ་བརྒྱབ་པ་རེད། དེ་ནས་ད་དེ་མཐར་ཐུག་གི་སྨོན་ལམ་རེད་ལ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་དེ་ད་དཔེ་ཨང་ཀི་དང་པོ་བྱུང་ན་ཚེ་གཅིག་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཟིན་མཁན་ཡང་ཡོང་གི་ཡོད་རེད། ད་སྔོན་མ་དེ་ལོ་རྒྱུས་ཙམ་མ་ཡིན་པ་ཐོབ་ཐུབ་ཀྱི་ཡོད་རེད། ཐོབ་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་ད་ཤེས་རབ་དང་བརྩོན་འགྲུས་ཤེས་ན་དེ་ཐོབ་པ་ལ་ཡང་དེ་ཚེ་དཀའ་ལས་རེད་ལ། དེ་ནི་དེ་དཀའ་ལས་རེད། དེ་ཡིན་ན་ཡང་ད་ང་རང་ཚོར་དམ་པའི་ཆོས་ཀྱི་ས་བོན་དེ་བཞག་ནས་རིམ་གྱིས་ཆོས་ཉམས་སུ་ལེན་པ་དེ་ཇེ་བཟང་དུ་འགྲོ་བ་ཡིན་པའི་ཕྱིར་ན་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ངེས་པ་འདྲ་བོ་རེད་ལ། དེ་ནི་དེ་ལྟ་བུའི་གི་སྨོན་ལམ་བརྒྱབ་པ་རེད། སྨོན་ལམ་དེ་བརྒྱབ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་དེ། ཡིན་ན་ཡང་དེའི་བར་དུ་ལ་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་གཅིག་བྱས་ན་ད་མི་ཚེ་མང་པོ་དང་ཚེ་རབས་མང་པོ་ལ་འགོར་འགྲོ་གི་ཡོད་རེད་ལ། ད་དེའི་བར་དུ་ལ་དེ་ནི་ག་འདྲས་ཡོང་གི་ཡོད་པ་དེ་གནས་སྐབས་ཀྱི་སྨོན་ལམ་བརྒྱབ་པ་དེ་ལ། ཇི་སྲིད་དེ་མ་ཐོབ་པ་དེ་སྲིད་དུ། སྐྱེ་དང་སྐྱེ་བ་ཚེ་རབས་ཀུན་ཏུ་ཡང་། སྡིག་དང་སྡུག་བསྔལ་སྒྲ་ཡང་མི་སྒྲོག་ཅིང་། བདེ་དགའི་རྒྱ་མཚོའི་དཔལ་ལ་སྤྱོད་པར་ཤོག་ཟེར་ད་སྨོན་ལམ་བརྒྱབ་པ་རེད་ལ། ད་དེ་ད་ལྟ་ནས་མ་འོངས་པ་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ད་དེ་དེ་ལ་ག་འདྲས་ཅིག་གི་བདེ་སྡུག་འདྲ་པོ་ག་འདྲས་ཅིག་ཡོང་གི་ཡོད་པ་དེ། དེ་ནི་སྐྱེ་བ་མང་པོ་ཚེ་རབས་མང་པོ་ག་འདྲས་ཀྱི་ད་ཚེ་རབས་ཁ་ཤས་ཡིན་ན་ཚེ་རབས་མང་པོ་འགོར་ན་ད་དེ་རང་རང་སོ་སོ་ལས་དང་སྐལ་བ་ལྡན་མི་ལྡན་གྱི་ཁྱད་པར་ལ་བརྟེན་ནས་ཡོང་གི་ཡོད་རེད་ལ། དེ་ནི་དེའི་བར་དུ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བདེ་དགའི་རྒྱ་མཚོའི་དཔལ་ལ་སྤྱོད་པར་ཤོག་ཟེར། དེ་ནི་དེ་བདེ་སྐྱིད་དང་ལྡན་པ་ཅིག་དགོས་ཀྱི་ཡོད། བདེ་སྐྱིད་དང་ལྡན་པ་དེ་སྡུག་བསྔལ་བདེ་སྐྱིད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད་ལ། བདེ་སྐྱིད་དང་ལྡན་པ་དེ་བདེ་སྐྱིད་རྐྱང་པ་གིས་འགྲིག་གི་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། བདེ་སྐྱིད་ཀྱི་རྒྱུ་དགེ་བ་ཡག་པོ་གསོག་ཐུབ་པ། དེ་ནི་ད་ལྟ་གོང་དུ་བསྟན་པ་ལྟ་བུ་བསམ་པ་དང་སྦྱོར་བ་རྣམ་པར་དག་པའི་དགེ་བ། བདེ་དགའི་རྒྱ་མཚོ། རྒྱ་མཚོ་ཟེར་ན་བདེ་བ་རྒྱ་ཆེན་པོ་ཡོད་པ། དགེ་བ་རྒྱ་ཆེན་པོ་ཡོད་པའི་དཔལ་ལ་དེ་གའི་ཕུན་སུམ་ཚོགས་པ་ཅིག་ལ་ལོངས་སྤྱོད་པ་ཅིག་འོང་ཐུབ་ཀྱི་ཡོད་རེད་ལ། འོང་དགོས་ཀྱི་ཡོད་རེད། ད་དེ་སྤྱོད་པར་ཤོག་ཟེར། ད་བདེ་བ་དང་དགེ་བ་དེ་མ་གཏོགས་སྡིག་དང་སྡུག་བསྔལ་སྒྲ་ཡང་མི་སྒྲོག་ཅིང་ཟེར། དེ་ནི་དེ་གའི་སྡུག་བསྔལ་གྱི་མི་ཡོང་བ་ཅིག་བདེ་བ་མ་གཏོགས་སྡུག་བསྔལ་མི་ཡོང་བ་ཅིག་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་དེ་ཡང་མེད་པ་ཅིག་བྱས་ན་དེ་ནི་བདེ་བ་དང་དགེ་བ་ཆེན་པོ་ཅིག་ཡོང་གི་ཡོད་རེད་ལ། དེ་ནི་དེ་ང་རང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་དང་དགེ་བ་རྒྱ་ཆེན་པོ་བསགས་པ་ཅིག་མ་གཏོགས་སྡིག་པ་མི་དགེ་བ་ཟེར་མཁན་དེ་རྩ་ནས་བྱེད་མ་དགོས་པ་ཅིག་སྡིག་པ་མི་དགེ་བ་མི་བྱེད་པ་ལ་དེ་ནི་སྡུག་བསྔལ་རྩ་ནས་མྱོང་མ་དགོས་པ་ཅིག་དེ་ནི་སྒྲ་ཡང་མི་སྒྲོག་པ་ཅིག་ཡོང་ཤོག་གསུངས་ན། ད་དེ་གནས་སྐབས་ཀྱི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྨོན་ལམ་ཅིག་དང་། མཐར་ཐུག་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ག་འདྲས་ཅིག་ཡོང་སྨོན་ལམ་དེ་བརྒྱབ་པ་རེད། དེ་ནས་ད་དེ་ལྟ་བུ་གནས་སྐབས་དང་མཐར་ཐུག་གི་སྨོན་ལམ་དེ་ད་སྤྱིར་དུ་སྤྱིར་བཏང་གི་སྨོན་ལམ་རེད་ལ། སྨོན་ལམ་ཙམ་མ་ཡིན་པ་གདམས་ངག་རེད། གདམས་ངག་ཡིན་པའི་རྒྱུ་མཚན་དེ་ང་རང་ཚོ་གི་ད་ག་རེ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ན། ད་ང་རང་ཚོ་གི་དགེ་བའི་རྩ་བ་གང་བསགས་པ་དེ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཡིན་བསམ་པ་གཅིག་དང་། གནས་སྐབས་ད་དེ་ནི་སྡིག་པ་མི་དགེ་བ་དང་སྡུག་བསྔལ་མེད་པ་གཅིག་དང་བདེ་སྐྱིད་ཕུན་སུམ་ཚོགས་པ་དང་དགེ་བ་རྒྱ་ཆེན་པོ་བསགས་ཐུབ་པ་གཅིག་དེ་གལ་ཆེ་གི་ཡོད་རེད་ལ། ད་དེ་སྤྱི་བཏང་གི་སྨོན་ལམ་རེད་ལ། ད་དེའི་རྗེས་སུ་དེ་ནི་སྨོན་ལམ་དེ་ཁ་ཚད་ནས་ད་སྤྱི་བཏང་གི་ལམ་ཡང་དག་པ་ཅིག་ལ་འཇུག་ཐུབ་པ། ལམ་ཡང་དག་པ་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་ཐུབ་པ། སྨོན་ལམ་དང་ཕྱག་རྒྱ་ཆེན་པོ་ཉམས་སུ་ལེན་ཚུལ་གྱི་གསུང་བ་རེད་ལ། དེ་ནི་དེ་ཡང་ལམ་གྱི་རྟེན་རེད། ད་དང་པོ་ལམ་གྱི་རྟེན་ལ་སྨོན་པ་རེད། ལམ་གྱི་རྟེན་ལ་སྨོན་པ་དེ་དལ་འབྱོར་མཆོག་ཐོབ་དེ་བརྩོན་ཤེས་རབ་ལྡན་ཞེས་པ་ལ་སོགས་པ་རེད་ལ། དེ་ནས་ད་དེ་སྤྱི་བཏང་གི་སྡིག་སྡུག་མེད། སྡིག་པ་དང་སྡུག་བསྔལ་མེད་པ། བདེ་བ་དང་དགེ་བ་ཡོད་པ་ཅིག་ལ། དེ་ནས་ད་ང་རང་ཚེ་འདི་ལ་ཡིན་ན་སྐྱེ་བ་ཕྱི་མ་ལ་ཡིན་ན་ཡང་གང་ཡིན་ན་ཡང་དལ་འབྱོར་མཆོག་ཐོབ་ཟེར་ལམ་གྱི་རྟེན་དེ་ད་ཅིག་དུད་འགྲོའི་ལུས་རྟེན་འདྲ་པོ་དེ་འདྲ་བླངས་སོང་ན་ལུས་རྟེན་དེ་ལ་དེ་ནི་དེ་ཙམ་གྱི་སྐལ་བ་དང་མི་ལྡན་པ་ཡིན་པའི་ཕྱིར་ན། དེ་ནི་དེ་ལ་སྨོན་པ་མ་ཡིན་པ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། ད་དེ་ད་ལྟ་གི་དབང་དུ་བྱས་ན་ང་རང་ཚོ་དེ་སྐལ་བ་བཟང་པོ་ཞེ་དྲག་བྱུང་ནས་དལ་འབྱོར་གྱི་མི་ལུས་ཐོབ་ཡོད་རེད། ཐོབ་པ་དེ་དཔེ་སྐལ་བ་བཟང་པོ་ནི་བེད་སྤྱོད་བཏང་ཐུབ་དགོས་ཀྱི་ཡོད་རེད། བེད་སྤྱོད་བཏང་དུས་དེ་ལ་དལ་འབྱོར་མཆོག་ཐོབ་ནས་ག་རེ་གི་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ང་རང་ཚོ་གི་སེམས་ཀྱི་ཆ་ནས་ནང་གི་སེམས་ནང་གི་གནས་སྟངས་ཀྱི་དབང་དུ་བྱས་ན་གསུམ་ཚང་དགོས་ཀྱི་ཡོད་རེད། གསུམ་ག་རེ་ཚང་དགོས་ཀྱི་ཡོད་རེད་ཟེར་ན། དད་པ་དང་གཅིག། བརྩོན་འགྲུས་དང་གཉིས། ཤེས་རབ་དང་གསུམ་དང་ལྡན་དགོས་ཀྱི་ཡོད་རེད། དེ་ནས་དད་པ་ཡོད་ན་དད་པ་དེ་ས་གཞི་འདྲ་པོ་ཅིག་རེད་ལ། ས་གཞི་འདྲ་པོ་ཆོས་ལ་དད་པ་ཡོད་ན་དེ་ནི་ཆོས་ཀྱི་ཡོན་ཏན་གང་ག་དེ་དེ་ལ་བརྟེན་ནས་འབྱུང་ཐུབ་ཀྱི་ཡོད་རེད། དེ་ནི་དང་པོ་ཆོས་ཀྱི་དད་པ་གི་ས་གཞི་དེ་མེད་ན་དེ་ནི་ཡོན་ཏན་དེ་ཚོ་སྐྱེ་བ་ལ་ཏོག་ཙམ་དཀའ་ལས་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་དམ་པའི་ཆོས་ལ་དད་པ་དང་། དམ་པའི་ཆོས་ལ་དད་པ་ཡག་པོ་ཅིག་ཡོད་ན་དེ་ནི་དེ་ལ་བརྟེན་ནས་རིམ་གྱིས་བརྩོན་འགྲུས་ཡོང་གི་ཡོད་རེད། ད་དེ་བརྩོན་འགྲུས་བྱེད་ཐུབ་པ་དེ་འདྲ་ཡོང་གི་ཡོད་རེད་ལ། བརྩོན་འགྲུས་ཡོང་གི་ཡོད་པ་དེ་དང་། བརྩོན་འགྲུས་ཡོད་ན་དེ་ནི་ཤེས་རབ་ཕུན་སུམ་ཚོགས་པ་དེ་ཡོང་རྒྱུ་ཡིན་པའི་ཕྱིར་ན། དད་པ་དང་བརྩོན་འགྲུས་དང་ཤེས་རབ་དེ་ནང་གི་ཡོན་ཏན་གྱི་དབང་དུ་བྱས་ན། ཚིག་གི་ཡོན་ཏན་གྱི་དབང་དུ་བྱས་ན་དལ་འབྱོར་གྱི་མི་ལུས་ཐོབ། ནང་གི་ཡོན་ཏན་གྱི་དབང་དུ་བྱས་ན་དད་པ་དང་བརྩོན་འགྲུས་དང་ཤེས་རབ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ལ་དལ་འབྱོར་ཐོབ། དད་བརྩོན་ཤེས་རབ་གསུམ་དང་ལྡན་དུས་ད་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དགེ་བའི་བཤེས་གཉེན་བཟང་པོ་ཅིག་ལ་བསྟེན་དགོས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་ཟེར་ན་དམ་པའི་ཆོས་ལ་བསླབ་མཁན། དམ་པའི་ཆོས་ལ་བསྐུལ་མཁན། དམ་པའི་ཆོས་ལས་གཞན་དུ་འགྲོ་བའི་སྐབས་སུ་ལ་དེ་ལ་ལམ་མ་ནོར་བའི་སྐྱབས་མཁན་ཅིག་གི་དགེ་བའི་བཤེས་གྲོགས་པོ་འདྲ་པོ། ད་གྲོགས་དགེ་བ་སྒྲུབ་པའི་གི་བཤེས་གཉེན་བཟང་པོ་ཅིག་བསྟེན། དགེ་བའི་བཤེས་གཉེན་དེ་བསྟེན་ནས་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དེ་དགེ་བའི་བཤེས་གཉེན་དང་མཉམ་དུ་སྐད་ཆ་བཤད། མཉམ་དུ་ཟ་མ་ཟ་བ་ཙམ་མ་ཡིན་པ། གདམས་པ་ཅིག་ཐོབ་ནས་གདམས་ངག་ཐོབ་དགོས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་བསྟེན་དུས་ག་རེ་ཐོབ་དགོས་ཀྱི་ཡོད་རེད་ཟེར་ན་གདམས་ངག། གདམས་ངག་ཐོབ་དགོས་ཀྱི་ཡོད་རེད་ལ། ཆོས་འདི་འདྲའི་སྒྲུབ་དགོས་ཀྱི་རེད། ཆོས་འདི་འདྲའི་སྒྲུབ་ན་འབྲས་བུ་འདི་འདྲའི་ཡག་པོ་ཡོང་གི་རེད། ཆོས་སྒྲུབ་མ་ཐུབ་ན་རྐྱེན་འདི་འདྲའི་ཡོང་གི་རེད་ཟེར་མཁན་གྱི་ད་གདམས་ངག་ཡག་པོ་ཅིག། ད་གདམས་ངག་དེ་བཞིན་དུ་སྤྱིར་བཏང་གི་དམ་པའི་ཆོས་ཀྱི་གདམས་ངག་དང་། དེ་བཞིན་དུ་ཏིང་ངེ་འཛིན་གྱི་གདམས་ངག་དང་། དེ་བཞིན་དུ་ད་ད་ལྟ་ཕྱག་རྒྱ་ཆེན་པོའི་གདམས་ངག་ལ་སོགས་པ་གདམས་ངག་དེ་ཐོབ་དགོས་ཀྱི་ཡོད་རེད། གདམས་པ། གདམས་ངག་དེ་ཡང་ག་འདྲས་ཐོབ་དགོས་ཀྱི་ཡོད་རེད་ཟེར་ན། གདམས་ངག་ལ་གདམས་ངག་མང་པོ་ཡོད་རེད། གནས་སྐབས་ཀྱི་གདམས་ངག་དང་མཐར་ཐུག་གི་གདམས་ངག་མང་པོ་ཡོད་རེད། གདམས་ངག་གི་བཅུད་འདྲ་པོ་དེ་ཐོབ་དགོས་ཀྱི་ཡོད་རེད། གདམས་པའི་བཅུད་ཐོབ་ནས། གདམས་ངག་གི་བཅུད་དེ་ཐོབ་ནས། ད་ང་རང་མཐུན་རྐྱེན་འདྲ་པོ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དལ་འབྱོར་ཐོབ། དད་བརྩོན་ཤེས་རབ་དང་ལྡན། དགེ་བའི་བཤེས་གཉེན་བཟང་པོ་བསྟེན། དགེ་བའི་བཤེས་གཉེན་གྱི་རྩ་ནས་གདམས་ངག་ཐོབ་པ་དེ་ད་ཆོས་སྒྲུབ་པའི་གི་མཐུན་རྐྱེན་ཆ་ཚང་བ་འདྲ་པོ་ཅིག་རེད་ལ། དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་ལྟར་དུ་ད་དགེ་བའི་བཤེས་གཉེན་བཟང་པོ་བསྟེན། གདམས་ངག་ཐོབ། ད་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཚུལ་བཞིན་སྒྲུབ་ལ། ད་དེའི་གདམས་ངག་དེ་ཉམས་སུ་ལེན་ནས་ང་རང་གིས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སྒྲུབ་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སྒྲུབ་ནས་ཉམས་ལེན་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་ན། ཚུལ་བཞིན་དུ་ཡག་པོ་ཞིག་གཙང་མ་ཞིག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ལ། ཚུལ་བཞིན་སྒྲུབ་ལ། ཚུལ་བཞིན་སྒྲུབ་དུས་དེ་ལ་དེ་ནས་ཡང་ཀ་ སྐབས་སྐབས་ལ་འགལ་རྐྱེན་འདྲ་པོ་འཕྲད་སྲིད་ཀྱི་རེད། བར་ཆད། བར་ཆད་འདྲ་པོ་དང་རྐྱེན་ངན་འདྲ་པོ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་རྐྱེན་ངན་དང་བར་ཆད་དེའི་དབང་དུ་མ་ཤོར་བ་བྱས། བར་ཆད་མ་མཆིས་པར་བར་ཆད་མེད་པ་བྱས། བར་ཆད་དེ་སྐབས་སྐབས་ལ་ཕྱི་ཡི་གནོད་པ་འདྲ་པོ་དང་སྐབས་སྐབས་ལ་ནང་གི་བར་ཆད། ནང་གི་སེམས་ཀྱི་བསམ་བློ་བཏང་སྟངས་ཉོན་མོངས་པ་འཕེལ་སྟངས། དེ་བཞིན་དུ་ཕྱི་གི་འགལ་རྐྱེན་དེ་འདྲ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་འགལ་རྐྱེན་དེ་གི་དབང་དུ་མ་ཤོར་བ་བྱས། ད་ང་རང་གི་རྩ་བའི་གི་དམིགས་ཡུལ་དེའི་སྟེང་དུ་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པ་དེའི་སྟེང་དུ་བཏང་ཐུབ་པ་བྱས། གལ་ཆེ་གི་ཡོད་རེད་ལ། བར་ཆད་མ་མཆིས་པར་ཟེར། ད་དེ་གི་དལ་འབྱོར་མཆོག་ཐོབ་དེ་ཚེ་ཤེས་རབ་ལྡན། བཤེས་གཉེན་བཟང་བསྟེན་དམ་པའི་ཆོས་ཐོབ་ནས། ཚུལ་བཞིན་སྒྲུབ་ལ་བར་ཆད་མ་མཆིས་པར་ཟེར་མཁན་དེ་ཚོ་དེ་སྨོན་ལམ་གྱི་རྣམ་པ་ཡང་རེད་ལ། དེ་གདམས་ངག་ལམ་ཁ་བསྟན་གྱི་ཡོད་རེད། ཁྱེད་རང་ཚོ་འདི་འདྲའི་བྱེད་དགོས་རེད། དད་པ་འདི་འདྲའི་བྱེད། བརྩོན་འགྲུས་ཤེས་རབ། དེ་ནས་དགེ་བའི་བཤེས་གཉེན་གྱི་རྩ་ནས་གདམས་ངག་ཞུ་སྟངས། གདམས་ངག་ཞུས་ནས་ཉམས་སུ་ལེན་སྟངས། དེ་ལ་བར་ཆད་ཀྱི་དབང་དུ་མ་ཤོར་བ་ཞིག་དགོས་སྟངས། དེ་ཚོ་དེ་གདམས་ངག་གནང་གི་ཡོད་རེད་ལ། དེ་ལྟ་བུའི་གི་ཕྱིར་ན་ཚེ་རབས་ཀུན་ཏུ་དམ་ཆོས་སྤྱོད་པར་ཤོག་ཟེར། ད་དེ་གི་ང་རང་གི་སེམས་ཤུགས་འདྲ་བོ། སེམས་ཀྱི་འཕེན་པ་འདྲ་བོ་དེ་ག་འདྲས་ཀྱི་བཏང་དགོས་ཀྱི་ཡོད་རེད་ཟེར་ན། ཚེ་འདི་ལ་ཡང་ད་དེ་འདྲས་ཀྱི་དགོས་ཀྱི་ཡོད་རེད། དེ་གི་ཚེ་འདི་ལ་ད་སྐྱེ་བ་ཕྱི་མ་ལ་ཁོ་ག་འདྲས་རེད་ཀྱི་ཡོད་ན་ཡང་རེད་བསམ་པ་འདྲ་བོ་མ་ཡིན་པ། ཚེ་རབས་ཀུན་ཏུ་ད་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ལ། དམ་ཆོས་སྤྱོད་པ་དམ་པའི་ཆོས་ལ་སྤྱོད་ཐུབ་པ་བྱེད། དམ་པའི་ཆོས་ལ་ག་འདྲས་སྤྱོད་དགོས་ཀྱི་ཡོད་རེད་ཟེར་ན། ད་གོང་དུ་བསྟན་པའི་གི་དེ་ཚེ་ཤེས་རབ་ལྡན། བཤེས་གཉེན་བཟང་བསྟེན་དམ་པའི་ཆོས་ཐོབ་ཚུལ་བཞིན་སྒྲུབ། ད་དེ་འདྲས་ཀྱི་དམ་པའི་ཆོས་ལ་ལོངས་སྤྱོད་ཐུབ་པ་བྱེད་བྱས་ན། དེ་ནི་མཐར་ཐུག་གི་འབྲས་བུ་དེ་བདེ་བླག་ཏུ་ཐོབ་པར་འགྱུར་བ་ཡིན་པའི་ཕྱིར་ན། དེ་ལྟ་བུ་ཅིག་ཡོང་བར་ཤོག་ཟེར་སྨོན་ལམ་བརྒྱབ་པ་དང་གདམས་ངག་གནང་བ་རེད། དེ་ནས་ད་ནངས་སྔ་དྲོའི་གི་ཆོས་ཐུན་དེ་ཙམ་ཞུ་དང་།